ལྷ་ཡི་སྲས་ལས་ཡུལ་ཞིག་ཡུལ་ཤུ་སྐྱིད་པོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་ནི་དང་པོ་ཉིད་ལ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ངེད་ཀྱི་ད་བརྙན་ཐུང་འདི་ལ་ཕེབས་པ་དང་ཚང་མ་ད་ལྟ་བར་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ད་དུང་མུ་མཐུད་ནས་ཤེས་རབ་07་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་རིང་གི་ལྟད་མོ་དེ་ག་རེ་ཡིན་ཟེར་ན། ད་ང་ཁ་སང་ཉེ་ཆར་རང་ད་སབ་སི་ཀ་རའིབ་1000་བརྒལ་རེད་ཡོད། 1000་བརྒལ་རེད། ད་འདོད་ད་ཁྱེད་རྣམ་པ་ཚོ་ཉེ་ཡ་ནས་ལྟད་མོ་དེ་མང་ཙམ་ལྟ་རོགས་བྱེད་ཞུ་ཡ་ར། རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། ཚང་མ་ལ་སྙིང་ཐག་པ་ནས་ད་ཐུགས་རྗེ་ཆེ་གནང་ཞུ་ཡ་ར། ཁྱོད་ཚོས་ཀྱི་ད་རྒྱབ་སྐྱོར་མ་བྱས་ན་ང་ད་ལྟ་སབ་སི་ཀ་རའིབ་དེ་ཡ་1000་སྒང་ལ་ཡ་ལེན་ཐུབ་མ་རེད་ཞུ་ཡ་ར། ད་འདོད་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ད་རིང་གི་བརྙན་ཐུང་དེ་ག་རེ་ཡིན་ཟེར་ན། ད་ང་སབ་སི་ཀ་རའིབ་1000་བརྒལ་ནས་ད་རིང་གི་ཁྱེད་རྣམ་པ་ལ་1K་གི་ཨ་ནི་ངས་དེ་ཀེག་ཆུང་ཆུང་ཅིག་མངགས་ཞུ་ཡ་ར། ད་ངས་གྲ་རྒྱས་པོ་འདི་ནས་མེད། ཆུང་ཆུང་ཅིག་ཁྱེད་རྣམ་པ་ཚང་མ་མཉམ་དུ་ཨ་ནི་རྟེན་འབྲེལ་གནང་རོགས་གནང་ཞུ་ཡ་ར། ཨ་ནི་ངས་དང་པོ་ཉིད་ལ་ད་1K་ཆགས་པ་མ་ཟད། དང་པོ་དེ་ད་ང་ཚོ་ངས་ད་རིང་གི་1K་ཅིག་པར་བྱ་དགོས་ར་བ། ཨ་ནི་ངས་1K་དེ་ད་ག་འདྲས་ཆགས་ཡོད་ན། འདི་ནས་འདྲ་བོ་ཞིག་རེད་ད། འོ་འདི་ནས་འདྲ་བོ་ཆགས་སོང་བ། ཨ་ནི་ཡང་ང་འདི་ཆུང་ཆུང་དེ་ལྟོས་སེ་ས་ལ་སའིཌ་ལ་པར་བཞག་གོ། ད་རིང་སྡུག་ཤོས་ཅིག་ལ་ཀེག་དེ་ད་རིང་ང་ཚོ་རག་མ་སོང་ར། ཀེག་དེ་ཡག་པོ་ཞེ་དྲག་ཆགས་མ་སོང་། ཨ་ནི་ཚོང་ཁང་ཁ་ཤས་ལ་འཚོལ་ག་འགྲོ་ཡིན་ཏེ། ཨ་ནི་ཀེག་དེ་རག་མ་སོང་། ངས་ཀེག་འདྲ་བོ་ཅིག་ད་རྟེན་འབྲེལ་འདྲ་བོ་ཅིག་ཀེག་འདྲ་བོ་ཞིག་བཞག་བཞག་ཡོད་ར། ཨ་ནི་ལྷན་རྒྱས་རྣམ་པ་ཚོ་དངོས་གནས་རྒྱབ་སྐྱོར་དང་ཧང་སང་ཡང་རྒྱབ་སྐྱོར་ཡག་པོ་གནང་སོང་ད་ལྟ་བར་དུ། ད་དུང་ཨ་ནི་ཤེས་རབ་07་ལ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་གྲོགས་པོ་གྲོགས་མོ་ཡོངས་དང་ཨ་ནི་ཚང་མ་ལ་ཤེར་བྱེད་རོགས་བྱེད། ད་ལྟ་བར་དུ་ཁ་ཤས་ཀྱིས་དངོས་གནས་རྒྱབ་སྐྱོར་ཧ་ལས་པའི་ཚད་མཐོ་པོ་སྒང་ནས་རྒྱབ་སྐྱོར་གནང་མཁན་མང་པོ་རེད་ཡ། ངའི་གྲོགས་པོ་གྲོགས་མོ་དེ་ཚོ་མང་པོ་ཅིག་ད་མང་ཆེ་གིས་ད་ཤེར་འདྲ་བོ་བྱས་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ངེད་ཀྱི་ད་སབ་སི་ཀ་རའིབ་1000་བརྒལ་རེད་བ། ད་འདི་གི་རྟེན་འབྲེལ་ཙང་ཁྱེད་རྣམ་པ་ལ་ད་རིང་ཀེག་ཆུང་ཆུང་ཅིག་ང་ཚོ་བོད་པ་གི་ལབ་ཡ་ཅིག་ཡ་ཐབ་ཆུང་ཆུང་མེ་ཚ་བོ་གྲ་རྒྱས་པོ་འདི་ནས་ཡོད་མ་རེད། ཨ་ཚོ་འདི་ཅིག་ཟས་རེད་བ། འདི་རྗེས་ལ་ཤིང་ཏོག་ཡོད་རེད། ཨ་ནི་ཁ་ལག་འདི་འདྲ་ཡོད་རེད། ད་ཁ་ལག་ད་མི་སུ་སྟོན་དགོས་ཡོད་མ་རེད། ཁ་ལག་ད་གྲ་རྒྱས་པོ་ཡོད་མ་རེད། ཨ་ནི་ཚང་མ་མུ་མཐུད་ནས་མཆོད་པ་ཅིག་བྱེད་རོགས་བྱེད། ཨ་ནི་ངས་ག་ཡིན་ཟེར་ན། ཨ་ནི་ད་རིང་གི་བརྙན་ཐུང་ད་ངས་འདི་འདྲའི་འདྲ་བོ་ཞིག་རེད། ད་ངས་ཀེག་འདི་ཚོ་དཔེ་ཡག་པོ་མངགས་ཤག་ད་ཀེག་འདི་ཚང་མ་ད་ཤིང་ཏོག་གིས་བཟོས་རྒྱུ་རེད་ཡ། འདི་ཀེག་འདི་ད་ལྟ་ང་ཚོ་ཁ་ས་ཨེཌ་བེ་རི་ཟེར། ཨེཌ་བེ་རི། ཨེཌ་བེ་རི་ལབ་རེད། སི་ཊོ་བེ་རི། སི་ཊོ་བེ་རི་ལབ་རེད་ཟེར། འདི་འདྲ་རེད། དེ་ནི་ང་དང་མཉམ་དུ་རྒྱབ་སྐྱོར་བྱེད་མཁན་ངའི་བུ་མོ་འཇིགས་མེད་ཆོས་སྒྲོན་ལགས་ཡིན་རེད། འཇིགས་མེད་ཆོས་སྒྲོན་ལགས་ཡིན། ད་དེ་རིང་ག་འདྲ་འདུག་ཨ་ཕ་སབ་སི་ཀ་རའིབ་1000་བརྒལ་ར་ག་འདྲ་འདུག་སེམས་ནང་། ཨོ། ད་ལ་མང་པོ་ར་ད་1000། ར། ད་ཚོགས་མི་1000་སླེབས་ན་ཡག་པོ་སླེབས་ར། ཨོ་རེད་ད། མི་1000་སླེབས་ཚར་ལ་1000་སླེབས་ཡ་ལས་སླ་པོ་མི་འདུག་ར། 1000་སླེབས་ཡ་ལ་ཞུ་འགོར་སོང་ཡ། 1000། སྡུག་ཤོས་ཅིག་ལ་ག་རེ་འདུག་ལབ་ན་སབ་སི་ཀ་རའིབ་ཆགས་དུས་ག་དུས་ནི་སབ་སི་ཀ་རའིབ་ད་900་ཆགས་ཡོད་ར། 900། 900། 900་ཆགས་ཡོད་ར། དེ་ནི་འགྲོ་ཡ་དཔེ་དཀའ་ལས་འདུག་སབ་སི་ཀ་རའིབ་ཡ། 900་ཆགས། དེ་ནི་མི་གཅིག་གཉིས་ཁ་ཤས་སབ་སི་ཀ་རའིབ་བྱེད་ཀྱི་འདུག་ཁ་ཤས་སབ་སི་ཀ་རའིབ་མེད་ཡ་བྱེད་ཀྱི་འདུག་ར། དེ་ནས་ད་སབ་སི་ཀ་རའིབ་ཁྱེད་རང་ཚོ་ད་རྒྱབ་སྐྱོར་ཧང་སང་ཡག་པོ། ད་ནི་མུ་མཐུད་རྒྱབ་སྐྱོར་གནང་རོགས། བརྙན་ཐུང་ལྟ་དུས་འོ་དོ་ནི་མགོ་ནས་རྐུབ་བར་དུ་ལྟ་རོགས་བྱེད་ཞུ་ཡ་ཡིན་ར། ཁ་ཤས་ཀྱིས་ད་འདྲ་མི་འདྲ་དྲན་གྱི་ཡོད་རེད། ད་ངས་བརྙན་ཐུང་འདྲ་མི་འདྲ་བཟོས་ཡོད་རེད། མཚམས་མཚམས་ནང་མི་སྒང་ལ་བརྙན་ཐུང་བཟོས་ཡོད་རེད་ཡ། མཚམས་མཚམས་ཡར་མར་འཆམ་འཆམ་འགྲོ་ཡ་དེ་ནས་བརྙན་ཐུང་དེ་འདྲ་བཟོས་ཡོད་རེད། ད་དུང་བརྙན་ཐུང་མང་པོ་སླེབས་ཡོད་རེད་ཡ། ད་འཆམ་འཆམ་འགྲོ་ཡ་སུད་སི་ནང་ལ་ད་འཆམ་ས་མང་པོ་ཡོད་ར། དེ་འདྲ་ས་ཆ་འདྲ་མི་འདྲ་དེ་འདྲ་བརྙན་ཐུང་བཟོ་དགོས་བསམ་གྱི་འདུག་ར། ཁྱེད་རྣམ་པ་ལ་བརྙན་ཐུང་གང་ཡག་ཡག་ཁ་ཤས་ཀྱིས་ལབ་ཀྱི་འདུག་ད་900་ཤུགས་ཆུང་མ་གཏོང་ར་ཅིག་མགོ་ན་གི་འདུག་སྐྱོ་པོ་སྐྱོ་པོ་འདུག་ལབ། ད་ཁག་ཡོད་མ་རེད། འོ་ནི་ཁ་ཡིན་ཟེར་ང་ལ་བརྩེ་བ་དྲན་ལབ་དགོས་རེད་ཡ། སྔོན་མ་ནས་ང་བི་ཌིའོ་ཡག་པོ་ཞེ་དྲག་ཤོད་ཤེས་ཀྱི་མེད། བི་ཌིའོ་གང་ཡིན་ཟེར་ན་མོ་བེལ་ག་ཤོད་དུས་ག་དུས་མོ་བེལ་ཡང་ཡག་པོ་ཞེ་དྲག་ཡོད་མ་རེད། ད་ཕྱིས་སུ་ཡར་ཡར་ཡར་རྒྱས་བཏང་དགོས་རེད། སྔོན་མ་ཡིན་ན་ཨའི་ཕོན་6་པ་7་པ་འདི་འདྲ་ཤོད་དགོས་རེད། ཡར་ཡར་ང་ཚོ་ཨའི་ཕོན་ད་15་སླེབས་ཚར་རེད་བ། ད་15་16་དེ་ཀེམ་ར་རྒྱག་གི་ཡོད་རེད་ཡ། ཨ་ནི་གོ་པྲོ་ནི་ཡོད་པ་རེད་བ། ད་ལྟ་གི་བརྙན་ཐུང་དེ་ངས་གོ་པྲོ་ནི་བརྙན་ཐུང་ཤོད་ཀྱི་ཡོད་རེད། འོ་འདི་ཞུ་ཡ་རེད། ངས་གཞན་ག་རེ་བྱེད་པ་ད་ཇི་མི་ཅིག་ལབ་ཡ་ཡོད། ད་འདི་གང་ལ་ནི་ཁ་ཆེ་ད། དེ་ཚང་ངོ་ཐུགས་རྗེ་ཆེ་གནང་། ཨ་ནི་ཐུགས་རྗེ་ཆེ་གནང་འདྲ་བོ། ད་ནི་འདི་གང་ཅིག་སེ་ཡོང་མ་རེད། ད་འདི་ཕུ་རྒྱག་པར་ཁ་རེད། གྲི་ཅིག་གིས་ད་གྲི་ས་བོ་ར་ད། གྲི་ཅིག་གིས་ལ། ཐུབ་བྱས། ཨ་ནི་འདི་གིས་གར་ས། པི་ལེཊ་ཅིག་གིས་ད། ཨ་ནི་ད་ལྟ་ངའི་རྗེས་མའི་བུ་མོ་ཡང་ཉིན་གཅིག་བརྙན་ཐུང་ལས་དགའ་བོ་རེད་ཡ། ཨ་ནི་ད་ལྟ་ཨ་མ་ལགས་དང་ཁོང་ཚོ་དང་བརྙན་ཐུང་ནང་སླེབས་ཡ་ཞེ་དྲག་ཞེ་དྲག་དགའ་ཡི་མི་འདུག་བུ་དང་ཨ་མ་ལགས་གཉིས་བརྙན་ཐུང་ནང་ཞེ་དྲག་སླེབས་ཡི་མ་རེད། བུ་རྒྱལ་བས། དེ་ཙང་ཨ་ནི་ད་རིང་རྗེས་མའི་ཆུ་རི་ཁྱོད་རང་བུ་རྒྱལ་འགྲིག་ར། ཨ་ཕ་གི་ད་སྐྱེས་སྐར་གི་ཨ་ཕ་གི་དེ་ག་སབ་སི་ཀ་རའིབ་དེ་ཚར་ར་ད། ཝའོ་ཚང་མས་ད་རྒྱབ་སྐྱོར་བྱས། ད་ད་རིང་ངའི་བུ་མོ་རྒྱབ་སྐྱོར་བྱས་ད། ཡ་ད་དེ་ཡན་ལག་དེ་ཚོ་ཕར་གཡུག་བྱེད་རོགས། ཡན་ལག་དེ་ཚོ་མར་བཞག་དང་པོ་ཉིད་ལ་ཆུང་ཆུང་ཞིག་གཏུབ་ནས་ག་པར་བཞག་པར་ཧ་གོ་ཡོད། ཕྱི་པ་ཚུར། དང་པོ་དེ་ཡ་དཀོན་མཆོག་ལ་ཕུལ་ས། དཀོན་མཆོག་གསུམ་ལ་ཕུལ་དགོས་རེད་ད། འོ་འདི་འདྲ་ཞིག་བདེ་མོ་ཅིག་དཀོན་མཆོག་ལ་ཅིག་ཕུལ་རོགས། རྟེན་འབྲེལ་རོགས། འོ་འདི་ཞིག་ཡ་གང་ལྷ་ལ་བཞག་ཞིག་ཡ་དཀོན་མཆོག་རྩ་ལ། འོ་འདི་གང་ལ་བཞག་ཞིག་ཡ། འོ་འདི་བྱས། གཉིས་པ་དེ་ནི་ག་ཅི་འོ་རེད། གཉིས་པ་དེ་ཅི་མི་ཅི་མ་ར་ཁ་ལུ་ཡ་ཟེར་ད་ལ། ཨ་མ། གཉིས་པ་དེ་ད་ངེད་ཀྱི་སབ་སི་ཀ་རེབ་ཚང་མ་ཅུན་ཅུན་སྤྲད་བཞག་མ་རེད། སབ་སི་ཀ་རེབ་ལ་སབ་སི་ཀ་རེབ་དེ་ཚོ་དངོས་གནས་ད་ལྟ་བར་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། འདི་སབ་སི་ཀ་རེབ་ཁྱེད་རང་ཚོ་ཆེད་དུ་ཡིན་ད་ལོ། ཆ་ལ་ཆོས་བྱ་རོགས་བྱེད་ལ་ཡིན་རོགས། ཨ་ནི་ཁྱེད་རྣམ་པ་ད་ལྟ་འདི་རྩ་ལ་མི་རྒྱག་ད་ཁྱེད་རྣམ་པ་ཆོས་དང་གཅིག་པ་རེད། ངས་ས་བཞག་དེ། ཞེ་པོ་འདུག་ཧྥི་རེ་ཤི་ད་རེས་བཟོ་རྒྱུ་ཡ། ད་རེས་བཟོ་རྒྱུ་རེད། ད་ཅི་མི་ཟ། ད་ངའི་བུ་མོ་ལ་བུ་མོ་འཇིགས་མེད་ཆོས་སྒྲོན། འཇིགས་མེད་ཆོས་སྒྲོན་མོ་རང་ཡུ་ཊུབ་བརྙན་ཐུང་ནང་མང་པོ་སླེབས་རེད། ད་མ་འོངས་པ་ལ་མོ་གཞས་འདྲ་བོ་སྦྱང་ཅིག་གཞས་བཏང་ཡ་ད་རྗེས་མ། བོད་གཞས་ཡག་པོ་དེར་སླེབས་ད་རྗེས་མ། ར། རྗེས་མ་དང་ཡ་མོ་བོད་གཞས་ཁ་ཚོན་སྔ་མ་ངའི་བི་ཌིའོ་བླུགས་སྐྱོན་ན་མོ་བོད་ཡིག་སློབ་གྲྭ་ལ་མོ་འཁྲབ་ཡ་རེད་ཡ། ང་ཚོ་བོད་ཡིག་སློབ་གྲྭ་དེ་ད་ལྟ་དེ་སུད་སི་ལ་ལོ་གཅིག་ལ་ཚར་གཅིག་བོད་ཡིག་འགྲན་བསྡུར་བྱེད་དགོས་ར། འདི་ག་དེ་གཞས་དེ་འདྲ་འཁྲབ་ཡོད་རེད། མོ་གཞས་དེ་ཧང་སང་ཡག་པོ་འཁྲབ་གི་རེད། ཁྱེད་རྣམ་པས་གལ་སྲིད་བརྙན་ཐུང་བལྟས་མེད་ན་སྔོན་མ་ངེད་ཀྱི་བརྙན་ཐུང་རྙིང་པ་བླུགས་རྒྱུ་ན་ཡོད་རེད་ཡ། འོ་འདི་རང་རེད། ད་རིང་བརྙན་ཐུང་དམིགས་བསལ་ཅིག་ཞུ་ཡ་མི་འདུག་ཡ། ད་རིང་གཙོ་བོ་དེ་1K་གི་ཆེད་དུ་ཡིན་རོ། ཚང་མ་ལ་རྒྱབ་སྐྱོར་ཧང་སང་ཡག་པོ་གནང་། ད་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་རོ། རྗེས་མ་བདུན་ཕྲག་ལ་བརྙན་ཐུང་གསར་པ་ཡག་པོ་དེ་བཟོ་ཡ་གི་ཐབས་ཤེས་བཏང་གི་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཚེ་རིང་། ཨ་ནི་ལཱ་སི་མཐར་ཐུག་དེ་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་དུ་བརྟན་པར་ཤོག་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བསྡད་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། Bye bye. Ciao ciao.